ཁང་ནས་སེལ་ཕོན་དེ་ཚང་མ། ཨ་ནི་ལ་ད་ཁོ་ཚོ་གི་དགེ་བཤེས་ལགས་ཅིག་ལ། ཁོ་ཚོ་མ་ཡོད། དེ་ཁ་ཆེ། ཡེས་ཀ་ཀ། ཨོ་ཡེས་ཀ་ཀ། ཨ་ནི་མི་30་འདི། འདི་འདྲ་ཞིག་རེད། TSA check དེ་ལ་ད་སི་ཊོ་ལར་གང་ཙམ་ང་ཅེག་བྱས་སི་ཁོ་ལོ། ང་ཕལ་ཆེར་སི་ཊོ་ལར་འདི་ག་ད་ཁོ་ལོ། ཕྲུ་གུ་ཡོད་ན་ད་ཡོད་ཤེས་ལས་ཀ་ལས་ཀ་རེད། My goodness. Base དེ་བ་ཆེན་ད། ཨོ། བེ་སི་ཆེན་ལས་ཇོ། ཡ་ཡ་ཚུགས་དེ་ཚུགས་དེ་ཤ་མ། དེ་བ་དེ་ཡག་པོ་སོ་ཧ་ཅང་། ཨ་ནི་ཅེ་ཆོག་ནོ་ཡ། གནམ་གྲུ་འདུག་གནམ་གྲུ། Wow. Pulling on the strap and unbuckle by lifting up on the top. Please keep your seatbelt fastened low and tight whenever you're seated. མ་ངུ་ད། ཨ་ཤ། དེ་ཨ་ཤ། ཨ་ཤ་ཤི་བ། ད་ཨ་ཤ་ཤི་བ། ཨ་ཤ་ཤི་བ། དེ་ཨ་ཅ། ཨ་ཅ་ལ་དེ། ནོ་ཡ། ཨ་ཅ་ལ་དེ། ནོ་ཡ། ཨ་ཅ། Big hug. Big hug. Big hug. Good job. Kiss it, kiss it. Flying kiss, flying kiss. Flying kiss. ཁོ་ཚོའི་རྗེས་རོམ་ཡོད་གྲ་སྒྲིག་ཡག་པོ་བྱེད། ཨོ་ཡིན་ས། ད་ང་ཚོ་ཉི་མ་གཉིས་རིང་ལ་དེ་ང་ཚོའི་རོམ། རྨོ་མོ་གཉིས་ཀ་བཀྱགས་ཏེ་རྨོ་མོ་དེ། ཨ་མ་ཤུགས་ཆེ་ལ། ལ་རེ། གཉིས་ཀ་བཀྱགས་ཏེ། ད་དེ་རིང་ཡ། ཧེ་ཅིག་རེད་པ། ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གེས། ང་ཚོ་ཧ་ལས་བསྡད་ཡ། ཐང་ཆད་ལ། ཡ། མདང་ང་ཚོ་ཕ་ལའིཊ་ལ་དགོང་དག་ཨོ་བར་ནའིཊ་ཕ་ལའིཊ་ར། ང་ཚོ་བུ་མོ་གཉིས་བཅས་མ་ཁུན། Oh my goodness. པན་ཆུ་ད་བཅས་ཉལ་ར་མ་ང་ཏིས་ཏིས་པར་ཉལ་ར་ས། ང་ལས་པན་ཆུ་ད་བས་ཐང་ཆད་དེ་ཤི། ད་དེ། ང་ཚོ་བུ་མོ། ཧ་དེ་ཧེ་ཀོ་ལ་ས་ཅིག་ཨ་ནི་ང་ཚོ་ཐང་ཆད་དེ་རེད། ང་ཚོ་ན་ད་ནིའུ་ཇར་སི་ལ་སླེབས། ཞོགས་ཀས་སླེབས་དང་བྷི་རེག་ཕ་སི་ཟ། དེ་ནས་ཁ་ཐུག་ཉལ་ཡིན་པ། ཆུ་ཚོད་2་ཉལ། རེད་ཨ། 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 བྷི་རེག་ཕ་སི་ཟ་བད་ཁོ་ར་ད་ནི་གཉིད་ཀྱི་སི་ལིབ་སྐེ་ཇུལ་ད་འཁྲུག་དེར། དཔལ་འབྱོར་ཐམས་ཅད་ཉལ་ཏིས་ཅི་ནེབ་ནེབ་ད་ཡིན་ནི་གི་བད་ཁོ་ར་སུ་ང་ཚོ་ཐམས་ཅད་རེད། ཁོ་ར་ཐང་ཆད་དང་མོ་ཚན་ཚན་ག་ལ་ཅེ་ཉེ་རོ་མ་ཆེ་ནི་མོ། ལ་གི་ཡོད་ཤི་ག་གནམ་གྲུ་གནམ་གྲུ་གནམ་གྲུ་ལེན། གནམ་གྲུ་ལེན་བྱེད་དུ་ར་ཤི་ནི་མོ་ཉེ་ས། ཨ་མ་ཅི་ལེ། ཨ་མ་ཅི་ལེ། ལ་གི་ཡ་ན་ལ་ནི་ད་ནི་ཤ་ལ་ཡ་ཧོ་ད་བེར་མི་30་ས་ཏེ་ཤ་ཤ། ཨོན་ཀོན་ལ་ད། ང་ཚོ་ནེ་བར་གྱི་ཚང་མ་ཡང་ང་ལ་གྲོས་གཞི་ཟིན་རེད་ར། ཊོ་མེ་ཊོ་ཟ་ཡ་ཊོ་མེ་ཊོ། Shake your hips. Or move your hips. ཡར་ལངས། ཡར་ལངས། ཡར་ལངས་ནས་ཡར་ལངས་ནས། Twist, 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 twist. Twist, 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 twist. ནོ་ཡ། ཨོ་ཡུ་ཤུ་ལི་ར་ཅར་ཀོལ་གྱི་བྱེད་ཙམ་པ་ལ་ཅར་ཀོལ་གྲོགས་ལི་ག་ཨ་ནི་དེ་ཨེགས་པར་ཊི་དེ་ཚོས་ཀྱི་རེ་ཀོ་མེན་ཌི་བྱེད་ཙམ་པ་ལ་ཧི་ཀ་རི་ཝུཌ་དང་ཨོག་ཝུཌ་དེ་ཚོ་རེ་ཀོ་མེན་ཌི་བྱེད་ཀྱི་ར། ཨོ་ལེ། ཨ་རོ་མ་དང་ཁོའི་སི་མེལ་དང་བྲོ་བ་དེ་ཡིན་ཨིན་ཧེན་སི་བྱེད་ཀྱི་རེད། ཨོ་ལེ་ལེ། སི་པའི་སི་སི་ནང་ལོགས་ཡོད། So you always need to do for woods. Go for woods. ཅར་ཀོལ་ཁ་རེ་ཁ་ཅིག་ཡག་པོ་ཡོད་མ་རེད། ཅར་ཀོལ་དེ་ད་ཀོ་ལ་ར། གཅིག་ཁ་རེ། བྲོ་བ་ལ་ཁྱད་པར་འདུག་རེད། བྲོ་བ་དེ་ཡག་པོ་རང་ཡོད་རེད་ནས་ཁོ་ཕུགས་རིང་ལ་ཡག་པོ་ཡོད་ར། ང་ཚོ་ཝུཌ་དང་ཤིང་དེ་ཚོ་ནང་ལོགས་ནས་ཆོག་ག་ཅར་ཀོལ་ཁོ་ར་དེ་ཀོ་ལ་ཀོ་ལ་དེ་ཡག་པོ་མི་སྲིད་འདུག་ད་ལན་ཆི་ཟ་སེམས་པ། ལན་ཆི་ཟ་བྱས་ད་དེར་མ་པི་ཀི་ཅོ་ཅོ་ནང་ནས་ད་ཕར་ནིའུ་ཇར་སི་ནས་ཕར་ནིའུ་ཡོག་སི་ཊེཊ་འགྲོ་ཡིན་པ་པི་ཀི་ཨ་ཅག་ནང་ལ། དེ་ནས་ཕར་པི་ཀི་ཨ་ཅག་ནང་ལ་ནི་ང་ཚོ་ལོ་གསར་ཕར་སེ་ལི་བྷི་རེ་ཊི་བྱས་ཡིན་པ། ཨོ་ཨ་ནི་ང་ཚོ་སྟེང་ནས་ཆུ་བོ། ཨ་ནི་ལ་བའི། ཨ་ནི་ལ་བའི། བའི། ཨ་ནི་ལ་བའི། ང་རང་སྐད་ཆ་ཚང་མ་བརྩིས། དེ་ཤོད་དང་ཉེ་བ་དེ་ལ། ཨ་ཅེ་པེ། དེ་དེ་རང་ཉོ་དེ་ག་བི་དེ་ཤིན་རྒྱལ་བ་ཅེ་མ་རེད་ང་ཚོ། སོ་ར་དེ་ལ། Good job ན་ཡང་ཚོ། ནོ་ཡང་ཡང་རྩ་མ་ཅོ་བ་ཀན་ཚ་ག་ལ། Like, share and subscribe.